དབུ་མ་སྒོམ་རིམ་བཤད་པ་ལ་རྩ་བའི་ས་བཅད་གཉིས། མཚན་བརྗོད་པའི་མཚན་བརྗོད་ཅིང་བཤད་པ། ཤེས་བྱའི་དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཤེས་བྱའི་དོན་དངོས་བཤད་པ་ལ། བསྒོམ་བྱའི་གནས་མདོར་བསྡུ་བ། སོ་སོར་རྣམ་པར་དབྱེ་བ་གཉིས་ཡོད་པའི་ནང་ནས་གཉིས་པ་སོ་སོར་རྣམ་པར་དབྱེ་བ་ལ། སྙིང་རྗེ་སོ་སོར་རྣམ་པར་དབྱེ་བ། བྱང་ཆུབ་ཀྱི་སེམས་སོ་སོར་རྣམ་པར་དབྱེ་བ། སྒྲུབ་པ་སོ་སོར་རྣམ་པར་དབྱེ་བ་གསུམ་ཡོད་པའི་ནང་ནས་གསུམ་པ། སྒྲུབ་པ་སོ་སོར་རྣམ་པར་དབྱེ་བ་བསྟན་པ་ལ་རྩ་བའི་ས་བཅད་གསུམ། སྒྲུབ་པ་ལ་འཇུག་དགོས་པར་བསྟན་པ། འཇུག་བྱ་སྒྲུབ་པ་གཏན་ལ་དབབ་པ་དང་། སྒྲུབ་པའི་འབྲས་བུ་བསྟན་པ་གསུམ་ཡོད་པའི་ནང་ནས་གཉིས་པ། འཇུག་བྱ་སྒྲུབ་པ་གཏན་ལ་དབབ་པ་ལ་རྩ་བའི་ས་བཅད་གསུམ་སྟེ། བསླབ་བྱ་སྤྱིར་བསྟན་པ་དང་། སོ་སོར་ཕྱེ་སྟེ་བསྟན་པ་དང་། ཟུང་འཇུག་ལ་བསླབ་དགོས་པར་གདམས་པ་གསུམ་ཡོད་པའི་ནང་ནས་གཉིས་པ་སོ་སོར་ཕྱེ་སྟེ་བསྟན་པ་ལ། ཐབས་ཤེས་ཡ་བྲལ་འཕགས་པ་དང་། ཐབས་ཤེས་ངོས་བཟུང་བ་དང་། ཟུང་འཇུག་དགོས་པར་བསྟན་པ་གསུམ་ཡོད་པའི་ནང་ནས་གཉིས་པ། ཐབས་ཤེས་ངོས་བཟུང་བའི་སྐབས་སུ། ཤེས་རབ་ནི་ཐབས་དེའི་ངོ་བོ་ཉིད། ཕྱིན་ཅི་མ་ལོག་པར་རྟོགས་པའི་རྒྱུ་ཡིན་ཏེ་སྟེ། ད་སྡོམ་བཞིན་འགྲིག་སྟེ། ཤེས་རབ་ནི་ཐབས་དེའི་ངོ་བོ་ཉིད། ཕྱིན་ཅི་མ་ལོག་པར་རྟོགས་པའི་རྒྱུ་ཡིན་ཏེ་སྟེ། ཤེས་རབ་ཟེར་མཁན་དེ་སྦྱིན་པ་ལ་སོགས་པའི་ཐབས་ཀྱི་ཉམས་ལེན་རྣམས་ཀྱི་རང་བཞིན་གང་དང་གང་ཡིན་པ་དེ་མ་ནོར་བར་རྟོགས་པའི་རྒྱུ་ཡིན་ཟེར་བ། དེས་ཡང་དག་པར་ཐབས་ཀྱི་བྱེ་བྲག་ཕྱེ་ནས་ཕྱིན་ཅི་ལོག་མེད་པས་བདག་དང་གཞན་གྱི་དོན་ཇི་ལྟ་བ་བཞིན་དུ་སྒྲུབ་པས་སྔགས་ཀྱིས་བཏབ་པའི་དུག་ཟ་བ་དང་འདྲ་སྟེ་ཀུན་ནས་ཉོན་མོངས་པར་མི་འགྱུར། ད་འགྲེལ་བ་རྒྱབ། དེ་རྒྱབ་ང་ཚོ་དེས་ཡང་དག་པའི་ཐབས་ཀྱི་བྱེ་བྲག་ཕྱེ་ནས་ཕྱིན་ཅི་ལོག་མེད་པས་བདག་དང་གཞན་གྱི་དོན་བྱེད་སྒྲུབ་པས་ཀུན་ནས་ཉོན་མོངས་པར་མི་འགྱུར། སྔགས་ཀྱིས་བཏབ་པའི་དུག་ཟ་བ་དང་འདྲ་སྟེ་ཟེར་འགྲོ་ན་ཨེ་ནི་སྟབས་བདེ་ས་རེད། ད་དེས་ད་འདི་ལ་ཚོགས་ཀྱི་ཁ་ཤས་ཀྱིས་དེས་ཡང་དག་པར་ཐབས་ཀྱི་བྱེ་བྲག་ཕྱེ་ནས་བར་དུ་མཚམས་གཅིག་བཅད། ཕྱིན་ཅི་ལོག་མེད་པས་ཟེར་ན་མཚམས་གཅིག་བཅད། བདག་དང་གཞན་གྱི་དོན་ཇི་ལྟ་བ་བཞིན་དུ་སྒྲུབ་པས་ཟེར་ན་མཚམས་གཅིག་བཅད། སྔགས་ཀྱིས་བཏབ་པའི་དོན་དུག་ཟ་བ་དང་འདྲ་སྟེ་ཟེར་ན་མཚམས་གཅིག་བཅད། ཀུན་ནས་ཉོན་མོངས་པར་མི་འགྱུར་ཟེར་ན་མཚམས་བཅད། ད་འགྲེལ་བ་རྒྱབ་དུས། དེ་ནི་དོན་ཇི་ལྟ་བ་བཞིན་དུ་སྒྲུབ་པས་ཀུན་ནས་ཉོན་མོངས་པར་མི་འགྱུར། སྔགས་ཀྱིས་བཏབ་པའི་དུག་ཟ་བ་དང་འདྲ་སྟེ་འགྲོ་རྒྱུ་རེད། ད་དེས་ཡང་དག་པར་ཐབས་ཀྱི་བྱེ་བྲག་ཕྱེ་ནས་ཏེ། ཤེས་རབ་དེས་སྦྱིན་པའི་ཉམས་ལེན་དང་ཚུལ་ཁྲིམས་ཀྱི་ཉམས་ལེན་ལ་སོགས་པའི་ཐབས་ཀྱི་ཉམས་ལེན། ཐབས་རྣམས་ཉམས་སུ་ལེན་ཚུལ་གང་དང་གང་ཡིན་པ། དེ་ནི་སོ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 ར་ཤེས་ཟེར་བ། དེས་ཡང་དག་པར་ཐབས་ཀྱི་བྱེ་བྲག་ཕྱེ་ནས་ཏེ། ཤེས་རབ་དེས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་ཐབས་རྣམས་ཀྱི་ཉམས་སུ་ལེན། ཐབས་རྣམས་ཉམས་སུ་ལེན་ཚུལ་གང་དང་གང་ཡིན་པ་སོ་སོར་ཤེས། ཞེས་དེ་ནི་ཕྱིན་ཅི་ལོག་མེད་པས་ཏེ། དེ་ནི་དེའི་མཇུག་ལ་ད་སྦྱིན་སོགས་ཉམས་སུ་ལེན་ཚུལ་ལ་མ་ཤེས་པའི་རྨོངས་པ་གང་ཡང་མེད་པ་ཡིན་ཙང་ཟེར་བ་རེད། བདག་དང་གཞན་གྱི་དོན་ཇི་ལྟ་བ་བཞིན་སྒྲུབ་པས་ཏེ། དེ་ནི་སྦྱིན་སོགས་ཐམས་ཅད། སྦྱིན་སོགས་ཀྱི་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུར་རྟོགས་ནས་རང་གཞན་གྱི་དོན་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེན་ཚུལ་བཞིན་དུ་སྒྲུབ། དེའི་རྐྱེན་གྱིས་ད་བ་ནི་ཀུན་ནས་ཉོན་མོངས་མི་འགྱུར་ཟེར་ཡ་ཁྱེར་འོང་ནས། དེའི་རྐྱེན་གྱིས་དེ་འདྲའི་བྱང་ཆུབ་སེམས་དཔའ་དེ་འདོད་ཡོན་ལ་ལོངས་སྤྱོད་པ་ཡིན་ན་ཡང་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་སྔགས་ཀྱིས་བཏབ་པའི་དུག་ཟ་བ་དང་འདྲ་སྟེ་སྟེ། དཔེར་ན་སྔགས་བརྒྱབ་ཡོད་ན་དུག་ཁ་ཟས་ག་ཚོད་ཟ་བ་ཡིན་ན་ཡང་། དུག་ཡོད་པའི་ཁ་ཟས་ག་ཚོད་ཟ་བ་ཡིན་ན་ཡང་ཟ་མཁན་ལ་སྐྱོན་མེད་པ་ནང་བཞིན་ཡིན་ཟེར་བ་རེད། ད་འདི་དེ་ཚོ་ད་ལྟའི་བཤད་ཡ་དེ་མདོ་ལས་གསུངས་འདུག་ཟེར་བ་རེད། དེ་སྐད་དུ་མདོ་དེ་ཉིད་ལས་ཀྱང་བཀའ་སྩལ་ཏེ། གོང་དུ་བཤད་པའི་ཚུལ་དེ་སྐད་དུ་བཅོམ་ལྡན་འདས་ཀྱིས་མདོ་དེ་ཉིད་ལས་ཀྱང་བཀའ་སྩལ་ཏེ་ཟེར་བ་རེད། བཀའ་སྩལ་པ་རེད་ཟེར་བ། ག་འདྲ་ཟེར་ཟེར་ན། ཐབས་ནི་བསྡུ་བ་ཤེས་པའོ་སྟེ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཏེ་ཐབས་དེ་ཚོ་དེ་ནི་གདུལ་བྱ་འཁོར་དུ་བསྡུ་སྟངས་ཤེས་མཁན་རེད་ཟེར་བ་རེད། ཤེས་རབ་ནི་ཡོངས་སུ་སྦྱང་བ་ཤེས་པའོ་སྟེ། ཤེས་རབ་ཟེར་མཁན་དེ་དངོས་པོའི་གནས་ཚུལ་ཤེས་མཁན་རེད་ཟེར་བ་རེད། དེ་ཞེའོ། དེ་ཞེས་མདོ་ལས་གསུངས་པ་རེད་ཟེར་བ་རེད། ད་ག་ནང་བཞིན་འཕགས་པ་དད་པའི་སྟོབས་བསྐྱེད་པ་ལས་ཀྱང་གསུངས་ཏེ། དེ་ནང་བཞིན་འཕགས་པ་དད་པའི་སྟོབས་བསྐྱེད་པའི་མདོ་ལས་ཀྱང་ཐབས་ཤེས་གཉིས་པོ་གསུངས་པ་རེད་ཟེར་བ་རེད། ཨ་ནི་ཐབས་ག་འདྲ་ཅིག་གསུངས་འདུག་ཤེས་རབ་ག་འདྲ་གསུངས་འདུག་ཟེར་ན་དང་པོ་ཐབས་རེད། ཐབས་མཁས་པ་ནི་ཆོས་ཐམས་ཅད་ཡང་དག་པར་སྡུད་པར་གང་ཡིན་པའོ་སྟེ། སྡོམ་ན། ཐབས་ལ་མཁས་པ་ནི་ཆོས་ཐམས་ཅད་ཡང་དག་པར་སྡུད་པ་གང་ཡིན་པའོ་སྟེ། ཐབས་ལ་མཁས་པ་ཡོད་ན་སྦྱིན་པ་ལ་སོགས་པའི་ཉམས་ལེན་ཐམས་ཅད་རང་ལ་ཡོད་པར་བྱེད་ཀྱི་རེད་ཟེར་བ་རེད། དེ་ནས་ཤེས་རབ་གང་ཡོད་ན་ཤེས་རབ་གང་འདྲ་རེད་ཟེར་ན། གང་ཆོས་ཐམས་ཅད་མ་འདྲེས་པ་ལ་མཁས་པའོ་སྟེ། མ་འདྲེས་པའོ་སྟེ། དེ་ནས་ཤེས་རབ་ཟེར་མཁན་དེ་ཆོས་ཐམས་ཅད་སོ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 ར་རྣམ་པར་འབྱེད་པ་ལ་མཁས་པའི་བློ་ལ་ཟེར་གྱི་རེད་ཟེར་བ་རེད། འོ་འདིའི་བར་དུ་ཤེས་སོང་ཐབས་ཤེས་གཉིས་པོ་དེ། དེ་ནས་དེའི་མཇུག་ལ་ག་རེ་བཤད་པ། དེའི་མཇུག་ལ། དེ་ནས་འདི་བར་དུ་ཐབས་ཤེས་ངོས་བཟུང་བ་རེད། ཐབས་ཟེར་ན་འདི་འདྲས་ཅིག་རེད། ཤེས་རབ་ཟེར་ན་འདི་འདྲས་ཅིག་རེད་ཟེར་ནས་ངོས་བཟུང་། ས་བཅད་གཉིས་པ་ཐབས་ཤེས་ངོས་བཟུང་བ་ཟེར་རེད། ད་འདིའི་མཇུག་ལ་ས་བཅད་གསུམ་པ་ཟུང་འཇུག་དགོས་པར་བསྟན་པ། ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དགོས་རེད་ཟེར་བསྟན་པ་རེད། ཟུང་འཇུག་དགོས་པར་བསྟན་པ་ནི། འདི་ས་བཅད་དེ་གོང་དུ། ས་བཅད་གཉིས་པ་སོ་སོར་ཕྱེ་བ་ལ་ཐབས་ཤེས་ཡ་བྲལ་དགག་པ། ཐབས་ཤེས་ངོས་བཟུང་བ། ཟུང་འཇུག་དགོས་པར་བསྟན་པ་གསུམ་ཡོད་པའི་ནང་ནས་གསུམ་པ་དེ་རེད། ས་བཅད་གསུམ་པ་ཟུང་འཇུག་དགོས་པར་བསྟན་པ་ནི་ཟེར། ཐབས་དང་ཤེས་རབ་འདི་གཉིས་ནི་སར་ཆུད་པ་རྣམས་ཀྱིས་ཀྱང་དུས་ཐམས་ཅད་དུ་བསྟེན་པར་བྱ་སྟེ་ཟེར་ན། ཐབས་དང་ཤེས་རབ་འདི་གཉིས་ནི་སྟེ། ད་ལྟ་གོང་དུ་བཤད་ཟིན་པའི་སྦྱིན་སོགས་ཐབས་དང་། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་འདི་གཉིས་པོ་དེ། ཐེག་ཆེན་ཚོགས་ལམ་སྦྱོར་ལམ་སྐབས་སུ་ཡོད་པའི་བྱང་སེམས་ལས་དང་པོ་བ་རྣམས་ཀྱིས་ཉམས་ལེན་བྱེད་དགོས་པ་མ་ཟད། སར་ཆུད་པ་རྣམས་ཀྱིས་ཀྱང་སྟེ། ས་ཐོབ་པའི་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱིས་ཀྱང་དུས་ཐམས་ཅད་དུ་བསྟེན་པར་བྱ་སྟེ། དེ་ཚར་གཅིག་ཙམ་གཉིས་ཙམ་མ་ཡིན་པར་ག་དུས་ཡིན་ན་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་ཐབས་དང་ཤེས་རབ་འདི་གཉིས་ནི་མཚམས་བཅད། སར་ཆུད་པ་རྣམས་ཀྱིས་ཀྱང་མཚམས་བཅད། དུས་ཐམས་ཅད་དུ་བསྟེན་པར་བྱ་སྟེ་ཟེར། ད་ཐབས་དང་ཤེས་རབ་འདི་གཉིས་ནི་སྟེ། གོང་དུ་བཤད་ཟིན་པའི་སྦྱིན་པ་ཚུལ་ཁྲིམས་ལ་སོགས་པའི་ཐབས། སྟོང་ཉིད་རྟོགས་པའི་ཤེས་རབ་འདི་གཉིས་པོ་འདི་ནི། དེ་ནི་བྱང་ཆུབ་སེམས་དཔའ་སོ་སོའི་སྐྱེ་བོ་རྣམས་ཀྱིས་ཉམས་ལེན་བྱེད་དགོས་པ་མ་ཟད། སར་ཆུད་པ་རྣམས་ཀྱིས་ཀྱང་སྟེ། ས་དང་པོ་གཉིས་པ་གསུམ་པ་ནས་བཟུང་ས་10པའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཐབས་ཤེས་གཉིས་པོ་དེ་ལ་མཚམས་མཚམས་ཉམས་ལེན་བྱེད་པ་མ་ཡིན་པར་དུས་ཐམས་ཅད་བསྟེན་པར་བྱ་སྟེ། ག་དུས་ཡིན་ན་ཡང་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བ་རེད། དེ་ཤེས་པ་རེད། དེ་ནས་དེ་ཤེས་པར་ཉམས་ལེན་བྱེད་དགོས་མ་གཏོགས་ཤེས་རབ་འབའ་ཞིག་ནི་མ་ཡིན་ནོ་སྟེ། ཤེས་རབ་ས་ཐོབ་ཚར་བ་ཡིན་ཟེར་ནས་ཤེས་རབ་རྐྱང་པ་ཉམས་ལེན་བྱས་པ་ཡིན་ན་འགྲིག་གི་མ་རེད་ཟེར་བ་རེད། དེ་ག་རེ་ཟེར་ན་འདིའི་གི་དམིགས་ཡུལ་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་གི་མ་རེད་ཟེར། ཤེས་རབ་འབའ་ཞིག་ནི་མ་ཡིན་ནོ་སྟེ། ད་ང་ས་ཐོབ་ཚར་བ་ཡིན། ལྟ་བ་རྐྱང་པ་སྒོམ་བྱས་ན་འགྲིག་གི་འདུག་ཅེས་བསམ་བསྡད་པ་ཡིན་ན་འདི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་གི་མ་རེད། འདི་བྱེད་སྟངས་དེ་ཧ་ཤང་བྱེད་ལུགས་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་དེའི་ཚུལ་འདི་ལྟར་རེད། འདི་ཚུལ་འདི་ལྟར་ད། ད་འདི་ལྟར་རེད་ཟེར་བ་འདི་འོག་ནས་མར་ད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐབས་དང་ཤེས་རབ་གཉིས་ཀ་དགོས་ཀྱི་རེད་མ་གཏོགས། ཧ་ཤང་ནང་བཞིན་བྱས་ནས་ལྟ་བ་རྐྱང་པ་སྒོམ་ན་འགྲིག་གི་རེད་ཟེར་ཏེ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ཟེར་བ་ཕྱིན་པ་རེད། ད་འདིའི་སྐོར་བཤད་དགོས་རེད། འདི་ལྟར་ཟེར་ད་མཚམས་གཅིག་བཅད། འདི་ལྟར། འདི་ལྟར་ཟེར་ན་མཚམས་གཅིག་བཅད། དེ་ནས་བྱང་ཆུབ་སེམས་དཔའི་ས་10པོ་ཐམས་ཅད་ལ་ཡང་བར་དུ། ལ་ཡང་ཕ་རོལ་ཏུ་ཕྱིན་པ་ཐམས་ཅད་ཀུན་ཏུ་སྤྱོད་དེ་བར་དུ་མཚམས་གཅིག་བཅད་ནས། ད་འདི་ལྟར་ཏེ། འདི་ལྟར་ཏེ། ས་དང་པོ་ནས་བཟུང་ནས་ས་10པའི་བར་དུ་ལྟ་བ་རྐྱང་པ་ཉམས་སུ་ལེན་ཏེ་རུང་བ་མ་ཡིན་པའི་རྒྱུ་མཚན་འདི་ལྟར་ཟེར། འདི་ལྟར་ཟེར་དུས་ས་དང་པོ་ནས་ས་10པའི་བར་དུ་ཐབས་ཀྱི་ཉམས་ལེན་རྩ་ནས་མེད་པར་ལྟ་བ་གཅིག་པུ་སྒོམ་བསྡད་པའི་ཉམས་ལེན་དེ་ཉམས་ལེན་ཡག་པོ་མ་ཡིན་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། དེ་མདོ་ནས་གསུང་གི་འདུག་བ། ད་བྱང་ཆུབ་སེམས་དཔའི་ས་བཅུ་པོ་ཐམས་ཅད་ལ་ཡང་ཕ་རོལ་ཏུ་ཕྱིན་པ་བཅུ་ཀུན་ཏུ་སྤྱོད་དེ་སྟེ། ད་བྱང་ཆུབ་སེམས་དཔའི་ས་བཅུ་པོ་ཐམས་ཅད་ལ་ཡང་ཕ་རོལ་ཏུ་ཕྱིན་པ་ཐམས་ཅད་ཀུན་ཏུ་སྤྱོད་དེ་སྟེ། དེ་ནས་ས་དང་པོ་ལ་སོགས་ས་བཅུ་པོ་ཐམས་ཅད་ཀྱི་གནས་སྐབས་སུ། སྦྱིན་པ་ལ་སོགས་ཕར་ཕྱིན་དྲུག་ཀ་ལ་ཉམས་ལེན་ཁྱད་པར་མེད་པར་ཉམས་སུ་ལེན་དགོས་རེད་ཟེར་བ་རེད། གསུངས་ལེན་དགོས་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་ས་བཅུ་པོ་ཐམས་ཅད་ལ་ཡང་ཕ་རོལ་ཏུ་ཕྱིན་པ་ཐམས་ཅད་ཀུན་ཏུ་སྤྱོད་དེ་ཀུན་ཏུ་སྤྱོད་དེ་སྟེ། དེ་ནས་ས་དང་པོ་རབ་ཏུ་དགའ་བ་ས་བརྒྱད་པ་དྲི་མ་མེད་པ་ནས་བཟུང་ས་བཅུ་པ་ཆོས་ཀྱི་སྤྲིན་རེད། མདོར་ན་ས་བཅུ་པོའི་གནས་སྐབས་ཐམས་ཅད་དུ། སྦྱིན་པ་ནས་བཟུང་ནས་ཤེས་རབ་ཀྱི་བར་ཕར་ཕྱིན་དྲུག་ཆ་ལ་ཁྱད་པར་མེད་པར་ཉམས་སུ་ལེན་དགོས་རེད་ཟེར་བ་རེད། ང་རྟོགས་པ་མཐོ་པོ་ཡིན། ཤེས་རབ་རྐྱང་པ་འགྲིག་གི་རེད་བསམ་ནས་བསམ་བློ་མ་བཏང་བྱས། ཐབས་ཤེས་གཉིས་ཀ་ཉམས་ལེན་བྱེད་དགོས་རེད། སྦྱིན་སོགས་ཕར་ཕྱིན་དྲུག་ཀ་ལ་ཉམས་ལེན་བྱེད་དགོས་རེད། འདིའི་ཚུལ་འདི་ཡང་ཨ་ནི་མདོ་ལས་གསུངས་པ་རེད། ས་བཅུ་པའི་མདོ་ལ་སོགས་པའི་མདོ་སྡེ། ས་བཅུ་པའི་མདོ་ལ་སོགས་པ་ལས་ཀྱང་ཟེར་ན། ས་བཅུ་པའི་མདོ་ལ་སོགས་པའི་མདོ་རྣམས་ལས་ཀྱང་ཨ་ནི་གསུངས་འདུག་ཟེར་བ། ག་འདྲ་གསུངས་འདུག་ཟེར་ན། ལྷག་མ་རྣམས་ཀུན་ཏུ་མི་སྤྱོད་པར་མ་ཡིན་ནོ་སྟེ། ལྷག་མ་རྣམས་ཀུན་ཏུ་མི་སྤྱོད་པ་མ་ཡིན་ནོ་སྟེ། མ་ཡིན་ནོ་ཞེས་འབྱུང་ངོ་སྟེ། ད་ས་དང་པོའི་སྐབས་སུ་རྗེས་ཐོབ་ཏུ་སྦྱིན་པའི་ཕར་ཕྱིན་གཙོ་བོར་ཉམས་སུ་ལེན་པ་རེད། ཡིན་ན་ཡང་ཕར་ཕྱིན་བཅུ་ཀ་ཉམས་སུ་མ་ལེན་པ་དེ་འདྲས་མ་རེད་ཟེར་བ་རེད། ཨ་ནི་ས་གཉིས་པའི་རྗེས་ཐོབ་སྐབས་སུ་གཙོ་བོ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་བྱས་པ་རེད་དེ། ཕར་ཕྱིན་བཅུ་ཀ་ཉམས་ལེན་མ་བྱས་པ་དེ་འདྲས་གང་ཡང་མ་རེད་ཟེར་བ་རེད། ད་འདིའི་སྐོར་བཤད་རེད། ལྷག་མ་རྣམས་ཡང་ཀུན་ཏུ་མི་སྤྱོད་པ་མ་ཡིན་ནོ་སྟེ། ས་དང་པོ་ནས་བཅུ་པའི་བར་དུ། དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཕར་ཕྱིན་རེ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 ་ལ་ཉམས་ལེན་གཙོ་བོར་བྱེད་པ་དེ་འདྲ་ཡོད་དོ་ཡོད་རེད་དེ། ཡིན་ན་ཡང་ས་བཅུ་ཀའི་གནས་སྐབས་སུ་ཕར་ཕྱིན་བཅུ་ཀ་ལ་ཉམས་ལེན་དེ་ནི་འདྲ་འདྲ་ཁྱད་པར་མེད་པ་བྱེད་དགོས་ཀྱི་ཡོད། བྱེད་ཀྱི་རེད་ཟེར་ནས་འབྱུང་ངོ་ཟེར་མདོ་ལས་གསུངས་པ་རེད་ཟེར་བ་རེད། མདོ་གསུངས་པ་རེད། མདོ་ལས་གསུངས་པ་རེད་ཅེས་པ་རེད། དེ་ནས་ད་འདི་འོག་མ། དེ་ནི་ཐབས་ཤེས་གཉིས་ཀ་ཉམས་ལེན་མ་བྱས་པར་ལྟ་བ་གཅིག་པོ་སྒོམ་བསྡད་པ་ཡིན་ན་སྐྱོན་ཡོད་པའི་སྐོར་དང་ཤེས་དགོས་རེད། ས་བརྒྱད་པ་ལ་བྱང་ཆུབ་སེམས་དཔའ་ཞི་བར་གནས་པ་ལ་སྟེ་ཟེར་བ། ས་བརྒྱད་པ་ལ་བྱང་སྟེ་འདི་ཀོ་དབུ་མ་འཇུག་པའི་སེམས་བསྐྱེད་བརྒྱད་པའི་སྐོར་ཡོང་ཡ་དེ་རེད། དེ་ནི་ས་བརྒྱད་པ་ལ་བྱང་ཆུབ་སེམས་དཔའ་ཞི་བར་གནས་པ་ལ་སྟེ། དེ་འོག་གི་ས་བརྒྱད་དེ་ནི་གལ་སྲིད། དེ་ག་སོ་རེད། གལ་སྲིད་དེ་རེད་བ། གལ་སྲིད་ཐབས་ཀྱི་ཉམས་ལེན་མི་དགོས་པར་ཤེས་རབ་རྐྱང་པས་འགྲིག་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་ས་བརྒྱད་པའི་བྱང་ཆུབ་སེམས་དཔའ་འབད་རྩོལ་མེད་པར་སྤྲོས་བྲལ་ལ་སྙོམས་པར་ཞུགས་པའི་སྐབས་སུ་ཟེར་བ་རེད། དེ་ས་བརྒྱད་པ་ལ་བྱང་ཆུབ་སེམས་དཔའ་ཞི་བར་གནས་པ་ལ་སྟེ། དེ་ནས་གལ་སྲིད་ཐབས་ཀྱི་ཉམས་ལེན་མི་དགོས་པར་ཤེས་རབ་རྐྱང་པའི་ཉམས་ལེན་འགྲིག་གི་ཡོད་པ་ཡིན་ན། ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེས་འབད་རྩོལ་མེད་པར་སྤྲོས་བྲལ་ལ་སྙོམས་པར་འཇུག་པའི་སྐབས་སུ་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་པ་དང་འགལ་ཏེ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སྤྱིར་དེ་ནས་ཁྱོད་རང་སྤྲོས་བྲལ་ལ་སྙོམས་པར་འཇུག་པ་ཡག་པོ་རེད་དེ། ཡིན་ན་ཡང་ད་དུང་ཁྱོད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། བྱས་ཙང་སྦྱིན་སོགས་ཕར་ཕྱིན་གྱི་ཉམས་ལེན་བྱེད་དགོས་པ་ཡིན་དུས་ད་མཉམ་བཞག་དེ་མུ་མཐུད་ནས་མ་བསྡད་ཟེར་ནས་ཡ་སངས་རྒྱས་བླངས་པ་དང་འགལ་བ་རེད་ཟེར་བ་རེད། འདི་ད་འདིའི་སྐོར་བཤད་པ་འདི་ལྟར་ད་འདི་བཤད་རྒྱུ་སྐད་ཆ་འདི་ལྟར་ས་བཅུ་པའི་མདོ་ལས་གསུངས་པ་རེད་ཟེར་བ་རེད། གསུངས་པ་རེད། ག་འདྲ་གསུངས་པ་རེད་ཟེར་ན། རྒྱལ་བའི་སྲས་དེ་ལྟར་བྱང་ཆུབ་སེམས་དཔའ་ས་མི་གཡོ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་སྔོན་གྱི་སྨོན་ལམ་གྱི་སྟོབས་བསྐྱེད་པ་དང་ཆོས་ཀྱི་མགོ་ཡི་རྒྱུན་དེ་ལ་གནས་པ་དེ་ལ། དེ་ནས་འདི་འགྲོ་དུས་དེ་ནས་ཀྱེ་རྒྱལ་བའི་སྲས་ཟེར་ན་མདོ་གསུང་སའི་བྱང་ཆུབ་སེམས་དཔའ་ལ་མར་འབོད་ནས། དེ་ལྟར་བྱང་ཆུབ་སེམས་དཔའ་འདུ་ཤེས་གཉིས་ཀྱིས་མི་གཡོ། འདུ་ཤེས་གཉིས་ཀྱིས་ས་དེ་བ་ལ་ཁྱབ་ནས་མི་གཡོ་བ་དང་མཉམ་དུ་སྦྱར་ནས་བྱང་ཆུབ་སེམས་དཔའ་འདུ་ཤེས་རྣམ་པ་གཉིས་ཀྱིས་མི་གཡོ་བ། དེ་ནས་མི་གཡོ་བའི་ས། ས་བརྒྱད་པ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། ས་བདུན་པ་མན་ཆད་ཀྱི་སྔོན་གྱི་སྨོན་ལམ་སྟོབས་ཏེ། སྨོན་ལམ་སྟོབས་ཟེར་སེམས་བསྐྱེད་རེད། སྔོན་གྱི་སྨོན་ལམ་གྱི་སྟོབས་ཏེ་སེམས་བསྐྱེད་ཀྱི་ནུས་པ་དང་། ཆོས་ཀྱི་སྒོའི་རྒྱུན་ཏེ། དེ་ནས་སྙིང་རྗེའི་སྒོ་ནས་སེམས་ཅན་གྱི་དོན་ལ་བསྐུལ་བའི་སྟོབས་བསྐྱེད་པ་དང་། ཡེ་ཤེས་ཀྱི་ཚོགས་བསླབ་པ་ཡོངས་སུ་སྨིན་པའི་ཆོས་ཀྱི་སྒོའི་རྒྱུན་ས་བརྒྱད་པ་དེ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ཟེར་བ་རེད། ད་ཡིན་ན་སྡོམ་ན་སྐད་ཆ་མང་པོ་མ་དགོས་པ་བྱས་ང་ཚོ། ཀྱེ་རྒྱལ་བའི་སྲས་བར་དུ་མཚམས་བཅད་ཅིག་ད་དེ་ནི་དེ་ལྟར་བྱང་ཆུབ་སེམས་དཔའ་སེམས་དཔའི་ས་མི་གཡོ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་སྔོན་གྱི་སྨོན་ལམ་གྱི་སྟོབས་བསྐྱེད་པ་དང་ཆོས་ཀྱི་སྒོའི་དེ་ལ་གནས་པའི་དེ་ལ་གནས་པ་དེ་ལ་བར་དུ་མཚམས་གཅིག་ཅེས་དོན་དག་གཅིག་བཟོས། ག་རེ་ཟེར་དགོས་ཟེར་ན། བྱང་ཆུབ་སེམས་དཔའ་ས་བརྒྱད་པ་དེ་ལ་ཟེར་དགོས་རེད། ད་ཀྱེ་རྒྱལ་བའི་སྲས་ཟེར་ན། མདོ་གསུང་སའི་གདུལ་བྱ་དེ་ལ་མར་བོས་ནས་ཁྱོད་རང་ཉོན་ཨ་ཟེར་དགོས་རེད། ད་དེ་ལྟར་བྱང་ཆུབ་སེམས་དཔའི་ས་མི་གཡོ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་སྔོན་གྱི་སྨོན་ལམ་གྱི་སྟོབས་བསྐྱེད་པ་དང་ཆོས་ཀྱི་སྒོའི་རྒྱུན་དེ་ལ་གནས་པ་དེ་ལ་སྟེ། ཨ་ནི་ས་བརྒྱད་པ། ས་བརྒྱད་པའི་བྱང་ཆུབ་སེམས་དཔའ། སྤྲོས་བྲལ་ལ་མཉམ་བཞག་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེའི་མདུན་དུ་ཟེར། དེའི་མདུན་དུ། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པའི་ཡེ་ཤེས་ཉེ་བར་སྒྲུབ་པར་མཛད་དོ་སྟེ། དོན་དག་གཅིག་རེད། སངས་རྒྱས་བཅོམ་ལྡན་འདས་རྣམས་དེ་བཞིན་གཤེགས་པའི་ཡེ་ཤེས་ཉེ་བར་སྒྲུབ་པར་མཛད་དོ་སྟེ། ཨ་ནི་ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་བྱང་ཆུབ་སེམས་དཔའ་མདུན་དུ་ཕེབས་ནས། ཁྱོད་རང་སྤྲོས་བྲལ་ལ་མཉམ་པར་བཞག་པ་ད་ཡག་པོ་རེད་དེ། ཡིན་ན་ཡང་ད་དུང་སངས་རྒྱས་ཡོན་ཏན་སྒྲུབ་པའི་ཆེད་དུ་སྦྱིན་སོགས་ཐབས་ཀྱི་ཉམས་ལེན་མང་པོ་ལ་ཉམས་ལེན་ངེས་པར་དུ་བྱེད་དགོས་རེད་ཟེར་ནས་ཨ་ནི་བསླབ་བྱ་སྐྱོན་པར་མཛད་པ་རེད་ཟེར་བ་རེད། ད་འདིའི་སྐབས་སུ་ཚིག་མང་པོ་འདུག་ཨ། ཀྱེ་རྒྱལ་བའི་སྲས་བར་དུ་མཚམས་བཅད་ཐག་ཆོད་པ་རེད། དེ་ལྟར་བྱང་ཆུབ་སེམས་དཔའི་ས་མི་གཡོ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་སྔོན་གྱི་སྨོན་ལམ་གྱི་སྟོབས་བསྐྱེད་པ་དང་། ཆོས་ཀྱི་སྒོའི་རྒྱུན་དེ་ལ་གནས་པ་དེ་ལ་སྟེ། ད་སྡོམ་ནས་མཚམས་ཏེ། ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཡིན་མཁན། དེ་ནི་སྤྲོས་བྲལ་ལ་སྙོམས་པར་འཇུག་བཞིན་པའི་སྐབས་ཡིན་མཁན་གྱི་ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ལ་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་རྣམས་དེ་བཞིན་གཤེགས་པའི་ཡེ་ཤེས་ཉེ་བར་སྒྲུབ་པར་མཛད་དོ་སྟེ། ཨ་ནི་ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་ཐམས་ཅད་དེ་འདྲའི་བྱང་ཆུབ་སེམས་དཔའི་མདུན་དུ་ཕེབས་ནས། ཁྱོད་རང་སྤྲོས་བྲལ་ལ་མཉམ་པར་བཞག་པ་ཡག་པོ་རེད་དེ། ཡིན་ན་ཡང་ད་དུང་ཨ་ནི་སངས་རྒྱས་ཡོན་ཏན་ཆ་ཚང་ཐོབ་ཡོད་མ་རེད། དེ་ནི་སངས་རྒྱས་ཡོན་ཏན་ཆ་ཚང་ཐོབ་པའི་ཆེད་དུ་སྦྱིན་སོགས་ཕར་ཕྱིན་ཉམས་ལེན་ལ་ཁྱེད་རང་གིས་བརྩོན་དགོས་ཀྱི་རེད་ཟེར་ནས་བསླབ་བྱ་རྒྱས་པར་མཛད་པ་རེད་ཟེར་བ་རེད། དེ་ལ་ད་དེ་ལ་ད་འདི་བསྡུས་བསྡུས་བྱས་པ་རེད། ད་དེ་ནི་མདོར་དེ་ག་འདྲ་གསུངས་པ་རེད་ཟེར་ན། དེ་ནི་བསླབ་བྱ་རྒྱས་པ་རེད་ཟེར། ད་ག་འདྲ་བསླབ་བྱ་དེ་ལ་ཟེར་ན། ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་རྣམས་ཁོའི་མདུན་དུ་ཕེབས་ནས་འོག་ནས་འབྱུང་བ་འདི་སྐད་ཀྱི་བསླབ་བྱ་གསུངས་པ་རེད་ཟེར་བ་རེད། དེ་ནས་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ་ཟེར། བཀའ་སྩལ་ཏོ་ཟེར་ན། ད་ལྟ་ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཡིན་མཁན། སྤྲོས་བྲལ་ལ་སྙོམས་པར་ཞུགས་བཞིན་པའི་བྱང་ཆུབ་སེམས་དཔའ་དེ་ལ། དེ་ལ་ད་དེའི་མདུན་དུ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་རྣམས་ཕེབས་ནས་འོག་ནས་འབྱུང་བ་འདི་སྐད་ཅེས་པའི་བསླབ་བྱ་བཀའ་སྩལ་ཏོ་ཟེར། བཀའ་སྩལ་བ་རེད་ཟེར་བ་རེད། ད་འདི་ནས་མར་ཕྱིན་པ་རེད། དེ་ནས་བསླབ་བྱ་འདི་རེད། རིགས་ཀྱི་བུ། ལེགས་སོ་ལེགས་སོ། རིགས་ཀྱི་བུ་ཟེར། ཨ་ནི་ས་བརྒྱད་པ་གི་བྱང་ཆུབ་སེམས་དཔའ་དེ་ལ་མར་བོས་པ་རེད། རིགས་ཀྱི་བུ་ཟེར་བོས་བྱས། ལེགས་སོ་ལེགས་སོ་ཟེར་ན། ཁྱེད་རང་ས་བདུན་པ་བར་དུ་ཐབས་ཀྱི་ཉམས་ལེན་ཡག་པོ་གནང་འདུག་དེ་དཔེ་ཡག་པོ་རེད་ཟེར་བ་རེད། ལེགས་སོ། ཡང་བསྐྱར་ལེགས་སོ། ཨ་ནི་རྗེས་མ་ང་ཚོས་བླངས་པ་དེ་མཉམ་བཞག་ལས་བླངས་པ་ལྟར་དུ། མཉམ་བཞག་ལ་བླངས་པའི་རྗེས་སུ་ཡང་བསྐྱར་ཐབས་ཀྱི་ཉམས་ལེན་བྱེད་པ་དེ་ཡང་ལེགས་སོ། དེ་ཡང་དཔེ་མི་སྲིད་ཡག་པོ་རེད་ཟེར་བ་རེད། ལེགས་སོ་གཉིས་བྱུང་། ད་དེ་ནས་མར་མུ་མཐུད་པར་གསུང་ཡས་འདི་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་རྗེས་སུ་རྟོགས་པར་བྱ་བ་ལ། འདི་ནི་དམ་པའི་བཟོད་པ་ཡང་ཡིན་ན། འོན་ཀྱང་གར་མ་རེད། གང་ངེད་ཀྱི་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པའི་སངས་རྒྱས་ཡོན་ཏན་ཕུན་སུམ་ཚོགས་པ་དེ་ཁྱེད་ལ་མེད་ཀྱི་ལ་སོགས་ཏེ་ཟེར། ད་སངས་རྒྱས་ཀྱི་ཆོས་ཐམས་ཅད་དེ། སངས་རྒྱས་ཀྱི་ཡོན་ཏན་སྟོབས་ལ་སོགས་པ་ཐམས་ཅད་ རྗེས་སུ་རྟོགས་པར་བྱ་བ་ལ་སྟེ་ཐོབ་པའི་ཆེད་དུ་ཟེར་བ་རེད། དམ་པའི་བཟོད་པ་ཡང་། དམ་པའི་བཟོད་པ་འདི་ཡང་ཡིན་ན་བར་དུ་འདི་ནི་མ་ཁྱེར་འོང་ནས་དམ་པའི་བཟོད་པ་འདི་ནི་ཡང་ཡིན་ན་བར་དུ་འགྲོ་ཡ་རེད། དེ་བྱས་ཏེ་འདི་ཚིག་དེ་ང་ཚོ་འགྲེལ་བ་བརྒྱབ་དུས་དམ་པའི་བཟོད་པ་འདི་ནི་ཡང་ཡིན་ན་བར་དུ་འགྲེལ་བ་བརྒྱབ་ན་སྟབས་བདེ་ས་རེད། ད་སངས་རྒྱས་ཀྱི་ཆོས་ཐམས་ཅད་དེ་སངས་རྒྱས་ཀྱི་ཡོན་ཏན་སྟོབས་བཅུ་མི་འཇིགས་བཞི་ལ་སོགས་པའི་ཡོན་ཏན་ཐམས་ཅད་རྗེས་སུ་རྟོགས་པར་བྱ་བ་ལ་སྟེ་ཐོབ་པའི་ཆེད་དུ་འདི་ནི་དམ་པའི་བཟོད་པ་ཡང་ཡིན་ན་སྟེ། ཤེར་ཕྱིན་གྱི་ཤེས་རབ་ཀྱི་ཉམས་ལེན་འདི་ཡང་དགོས་ཐག་ཆོད་དགོས་པ་ཡིན་ན་ཡང་ཟེར། དགོས་ཐག་ཆོད་དགོས་ཀྱི་རེད་ཟེར། འོན་ཀྱང་ཡིན་ན་ཡང་གང་ངེད་ཀྱི་སྟོབས་བཅུ་དང་མི་འཇིགས་པ། གང་ངེད་ཀྱི་སྟེ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ངའི་ཡོན་ཏན་སྟོབས་བཅུ་ཟེར་བ་ལྟ་བུ་གནས་དང་གནས་མ་ཡིན་པར་མཁྱེན་པ་ལ་སོགས་པའི་སྟོབས་བཅུ་དང་། དེ་ནས་ཚོགས་ཀྱི་དབུས་སུ་དེ་ནི་ངས་སྤང་བྱ་སྒྲིབ་གཉིས་སྤངས་ཚར་བ་ཡིན་ཟེར་དམ་བཅའ་བ་ལ་མི་འཇིགས་པ་ལ་སོགས་པའི་མི་འཇིགས་པ་བཞི། མ་འདྲེས་པའི་ཡོན་ཏན་18་ལ་སོགས་པའི་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་ཡོན་གསུམ་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་ད་དུང་ཁྱེད་ལ་མེད་ཀྱི། ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཁྱེད་རང་ལ་ཡོད་མ་རེད་ཟེར་བ་རེད། ད་འདི་བར་དུ་གང་། འོན་ཀྱང་གང་ངེད་ཀྱི་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པ་སངས་རྒྱས་ཀྱི་ཆོས་ཕུན་སུམ་ཚོགས་པ་དེ་སྟེ། ཨ་ནི་སངས་རྒྱས་ང་ལ་ཡོད་པའི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་མ་འདྲེས་པའི་ཡོན་ཏན་18་ལ་སོགས་པ་མདོར་ན་སངས་རྒྱས་ཡོན་ཏན་ཕུན་སུམ་ཚོགས་པ་དེ་ཚོ་ཚང་མ་ད་དུང་ཁྱེད་ལ་མེད་ཀྱི། ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཁྱོད་རང་ལ་ཡོད་མ་རེད་ཟེར་བ་དེ་ཡིན་དུས་མེད་ཀྱི། སངས་རྒྱས་ཆོས་ཕུན་སུམ་ཚོགས་པ་དེ་ཡོངས་སུ་རྫོགས་པར་བྱ་བའི་ཕྱིར་ཟེར་ན། སངས་རྒྱས་ཀྱི་ཆོས་ཕུན་སུམ་ཚོགས་པ་སྟེ། ད་སངས་རྒྱས་ཆོས་ཕུན་སུམ་ཚོགས་པ་དེ་སངས་རྒྱས་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཐོབ་པར་བྱ་བའི་ཕྱིར་དུ། ད་དུང་ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་བརྩོན་འགྲུས་ཆེན་པོ་རྩོམས་ཤིག་ཟེར་བ་རེད། ད་འདིའི་དོན་གྱིས་ན་ཐབས་ལ་བརྩོན་ཟེར་བ་དེ། བཟོད་པའི་སྒོ་དེའང་མ་དོར་ཞིག་བཟོད་པའི་སྒོ་དེའང་སྟེ། ཤེར་ཕྱིན་གྱི་ཉམས་ལེན་འདི་ཉིད་ཀྱང་མ་དོར་ཟེར་ན། དེ་ནི་མ་གཡུག་ཨ་ཟེར་བ་རེད། ག་རེ་ཟེར་ན། ཐབས་ཀྱི་ཉམས་ལེན་བྱེད་དགོས་རེད་ལབ་དུས་དེ་ནི་ཤེར་ཕྱིན་ཉམས་ལེན་དེ་གཡུག་པ་འདྲ་པོ་གོ་ཡ་མ་རེད་ཟེར་བ་རེད། ཡོངས་སུ་བརྩོན་འགྲུས་རྩོམས་ཤིག་ཟེར་ན། དེ་ནི་སངས་རྒྱས་ཀྱི་ཆོས་ཕུན་སུམ་ཚོགས་པ་སྟེ་སངས་རྒྱས་ཀྱི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པ་དེ་དག་ཐམས་ཅད་ཡོངས་སུ་བཙལ་བར་དང་རང་ལ་ཐོབ་པར་བྱ་བའི་ཆེད་དུ། ད་དུང་ཁྱོད་ཀྱིས་ཐབས་ཀྱི་ཉམས་ལེན་ལྟ་བུའི་བརྩོན་འགྲུས་ཆེན། ཐབས་ཀྱི་ཉམས་ལེན་ལ་བརྩོན་འགྲུས་ཆེན་པོ་རྩོམས་ཤིག་ཟེར་བ་རེད། ད་ཐབས་ཀྱི་ཉམས་ལེན་ལ་བརྩོན་འགྲུས་ཆེན་པོ་རྩོམ་དགོས་རེད་ཟེར་དུས་ཤེས་རབ་ཉམས་ལེན་གཡུག་པའི་གེ་མ་རེད་ཟེར། དེ་ཡིན་དུས་བཟོད་པའི་སྒོ་འདི་སྟེ། ཤེར་ཕྱིན་གྱི་ཉམས་ལེན་འདི་ཉིད་ཀྱང་ཁྱོད་ཀྱིས་མ་དོར། ཁྱོད་ཀྱིས་མ་གཡུག་པར་མུ་མཐུད་ནས་ཉམས་ལེན་བྱེད་ཟེར་བ། མདོར་ན་ཐབས་ཤེས་ཟུང་འཇུག་ཐབས་ཤེས་ཟུང་འཇུག་བྱེད་དགོས་རེད་ཟེར་བ་རེད། རིགས་ཀྱི་བུ་ཁྱོད་ཀྱིས་དེ་ལྟར་ཞི་བ་ཐོབ་ཀྱང་། རིགས་ཀྱི་བུ་སྟེ། རིགས་ཀྱི་བུ། དེ་ནས་ས་བརྒྱད་པའི་བྱང་ཆུབ་སེམས་ལ་མར་བོས་ནས། ས་བརྒྱད་པའི། ཁྱོད་ཀྱིས་དེ་ལྟར་ཞི་བར་རྣམ་པར་ཐར་བ་ཐོབ་ཀྱང་སྟེ། བསྡོམས་ནས་ཁྱོད་ཀྱིས་དེ་ལྟར་ཞི་བ་རྣམ་པར་ཐར་བ་ཐོབ་ཀྱང་སྟེ། ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་འབད་རྩོལ་རྩ་ནས་མེད་པར་སྤྲོས་བྲལ་ལ་སྙོམས་པར་ཞུགས་ཐུབ་པའི་ཡོན་ཏན་ཐོབ་པ་ཡིན་ན་ཡང་། དེ་གཅིག་པུ་ལ་བསྡད་ནས་འགྲིག་ཐབས་ཡོད་མ་རེད། ཨ་ནི་འགྲིག་ཐབས་ཡོད་མ་རེད། སེམས་ཅན་ལ་སྙིང་རྗེ་བྱེད་དགོས་རེད། དེའི་ཆེད་དུ་སྦྱིན་སོགས་ཐབས་ཀྱི་ཉམས་ལེན་བརྩོན་དགོས་རེད་ཟེར་བ་རེད། བྱས་ཙང་བྱིས་པ་ད་འདི་ཚོ་ལ་སྙིང་རྗེ་བྱེད་དགོས་རེད། རིགས་ཀྱི་བུ་ཁྱོད་ཀྱིས་དེ་ལྟར་ཞི་བ་རྣམ་པར་ཐོབ་ཀྱང་ཟེར་དུས། རིགས་ཀྱི་བུ་ཟེར་ན་མདོ་གསུངས་སའི་གདུལ་བྱ་ལ་བོས་ནས། ཁྱོད་ཀྱིས་དེ་ལྟར་ཞི་བ་རྣམ་པར་ཐོབ་པ་ཐོབ་ཀྱང་སྟེ། ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་འབད་རྩོལ་མེད་པར་སྤྲོས་བྲལ་ལ་སྙོམས་པར་འཇུག་ཐུབ་པའི་ཡོན་ཏན་རྒྱ་ཆེན་པོ་ཐོབ་པ་ཡིན་ན་ཡང་། དེ་གཅིག་འགྲིག་ཐབས་ཡོད་མ་རེད་ཟེར། བྱས་ཙང་། བྱིས་པ་ཟེར་ན་ད་གནས་ལུགས་ཀྱི་དོན་མ་རྟོགས་པ་ཡིན་དུས་བྱིས་པ་ཟེར་བ་རེད། དེ་ནས་ལས་ཀྱི་དབང་གིས་སྐྱེ་གནས་སོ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 ར་སྐྱེ་འགྲོ་གི་ཡིན་དུས་སོ་སོའི་སྐྱེ་བོ་ཟེར་བ་རེད། ནམ་རྒྱུན་ང་ཚོ་སོ་སོའི་སྐྱེ་བོ་ཟེར་ལ་འགྲེལ་པ་ཅིག་ཕོག་དགོས་རེད་བ། སོ་སོའི་ཟེར་ན་སོ་སོའི་སྐྱེ་བོ་ཟེར་དུས་ལས་ཀྱི་དབང་གིས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་སྐྱེ་གནས་སོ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 ར་སྐྱེ་མཁན་ཡིན་ཙང་། སོ་སོའི་སྐྱེ་བོ་ཟེར་བ་རེད། སོ་སོའི་སྐྱེ་བོ། དེ་ནས་སེམས་རྒྱུད་མ་ཞི་བ། སེམས་རྒྱུད་རབ་ཏུ་མ་ཞི་བ། འཆིང་བྱེད་འདོད་ཆགས་སོགས་ཉོན་མོངས་སྣ་ཚོགས་པ། རང་གི་སེམས་ལ་ཀུན་ཏུ་འབྱུང་བར་གྱུར་པ་ཡིན་མཁན། ལྟ་བའི་རྣམ་པར་རྟོག་པ་སྣ་ཚོགས་པ་ཡོད་མཁན་ཡིན་མཁན། དེ་ཚོ་ཡོད་པ་དེ་ཚོ། ཨེན་སྐྱོ་བ། ཨེན་སྐྱོ་བ་ཡིན་ས་རེད་བསམ་གྱི་འདུག་ཨེན་སྐྱོ་བ་ཡིན་ས་མ་རེད། ས་ཀ་བཏགས་སྐ་ན་རོ་སྐྱོ། ཨེན་སྐྱོ་བ། ཨེན་སྐྱོ་བ་ཟེར་ན། འཛེམ་མེད་དུ་འཛེམ་མེད་དུ་དེ་ནས་བེད་སྤྱོད་བཏང་བ་རེད། ད་དེ་ཡིན་དུས་དེ་ནས་ལྟ་བ་རྣམ་པར་ལྟ་བ་སྡུག་ཅག་དེ་ཚོ་གི་འཛེམ་བག་མེད་པ་ཞེད་སྣང་མེད་པ། དེ་ནས་བེད་སྤྱོད་བྱས་པ་རེད། བེད་སྤྱོད་བྱས་པར་བྱས་ཙང་། ལྟ་བའི་རྣམ་པར་རྟོག་པ་རྣམ་པ་སྣ་ཚོགས་པ་རྣམས་ཀྱིས་ཨེན་སྐྱོ་བ་སྟེ། འཛེམ་མེད་དུ་ཨེ་ནི། འཛེམ་མེད་དུ་སེམས་ལ་རྒྱུན་དུ་འཁོར་བསྡད་མཁན་གྱི་སེམས་ཅན་འདི་དག་ལ། ཨ་ནི་ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་སྙིང་རྗེ་ཆེན་པོ་སྐྱེས་པའི་སྒོ་སྙིང་རྗེ་ཆེན་པོའི་སྒོ་ནས་སོམས་ཤིག་སྙིང་རྗེ་ཆེན་པོ་སྐྱེས་པའི་སྒོ་ནས་དེ་ཚོའི་དོན་ལ་སོམས་ཤིག་ཟེར་བ་རེད། ད་མདོར་ན་གཞན་དོན་བྱེད་ཟེར་བ་རེད། དེ་རེད། དེ་འདི་ཤེས་པ་དེ་ཤེས་པ་རེད། ཡང་རིགས་ཀྱི་བུ། ད་དེ་མི་བྱེད་དེ་ད་དེ་ཐབས་ཀྱི་ཉམས་ལེན་ལ་བསྐུལ་དགོས་རེད། རིགས་ཀྱི་བུ། དེ་ནས་ངས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་ཐུབ་པར་གྱུར་ཅིག་ཟེར་བའི་སྨོན་ལམ་བརྒྱབ་ཡོད་རེད། སྨོན་ལམ་ཁྱེད་རང་བརྒྱབ་ཡོད་རེད་ཟེར་བ་རེད། ད་འདི་སྒྲུབ་པའི་ཆེད་དུ་དེ་ནི་ཐབས་ཀྱི་ཉམས་ལེན་བརྩོན་དགོས་ཀྱི་ཡོད་རེད། སེམས་ཅན་དོན་སྒྲུབ་པར་སེམས་ཅན་གྱི་དོན་ཐོབ་པར་བྱ་བ། སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་སྔར་ཁྱེད་རང་གིས་འབད་རྩོལ་གནང་ཡོད་རེད། དེ་ཚོ་ཡང་མཐར་ཕྱིན་པར་བྱ་བའི་ཆེད་དུ་ཐབས་ཀྱི་ཉམས་ལེན་ལ་བརྩོན་དགོས་ཀྱི་ཡོད་རེད་ཟེར་བ་རེད། ཡེ་ཤེས་ཀྱི་སྐུ་བསམ་གྱིས་མི་ཁྱབ་པ་སྟེ། དེ་ནི་རྟོག་གེ་བློས་བསམ་ཐུབ་ཡ་མེད་པའི་དེ་ནི་ཆོས་ཀྱི་གནས་ལུགས་རྟོགས་པའི་དེ་ནི་རྟོགས་པའི་རྟོགས་པ་རྣམས་ཀྱང་ནམ་ཡང་མ་བརྗེད་པར་རྟག་ཏུ་དྲན་པར་གྱིས་ཤིག་ཨ་ནི་རྟག་ཏུ་ཨ་ནི་བསམ་པར་དྲན་པར་བྱེད་དགོས་རེད། རྟག་ཏུ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། མདོར་ན་དེ་དྲན་པར་གྱིས་ཤིག་ཟེར་ཏེ། རིགས་ཀྱི་བུ་སྔོན་གྱི་སྨོན་ལམ་དྲན་པར་གྱིས་ཤིག་སེམས་ཅན་གྱི་དོན་ཐོབ་པར་བྱ་བ་དྲན་པར་གྱིས་ཤིག་ཡེ་ཤེས་ཀྱི་སྐུ་བསམ་གྱིས་མི་དྲན་པར་གྱིས་ཤིག་ཟེར་ཡིན་ས་རེད། ཨ་ནི་རིགས་ཀྱི་བུ་ཟེར་མདོ་གསུངས་སའི་གདུལ་བྱ་ལ་བོས་ནས། སྔོན་གྱི་སྨོན་ལམ་སྔོན་མ་ཁྱེད་རང་གིས་སེམས་ཅན་ཐམས་ཅད་ངས་འཁོར་བའི་སྡུག་བསྔལ་ལས་གྲོལ་བར་བྱ་གི་ཡིན། གྲོལ་བར་གྱུར་ཅིག་གྲོལ་བར་བྱེད་ཐུབ་པར་གྱུར་ཅིག་སྨོན་ལམ་བཏབ་པ་དེ་ཡང་དྲན་པར་གྱིས་ཤིག་སེམས་ཅན་གྱི་དོན། སེམས་ཅན་གྱི་དོན་དག་དེ་ནི་ཐོབ་པར་དེ་སྒྲུབ་པའི་ཆེད་དུ་སྔོན་ཁྱོད་རང་གིས་སྦྱོར་བ་ལག་ལེན་གནང་ཡོད་རེད། དེ་ཚོ་ཡང་དྲན་པར་གྱིས་ཤིག་དེ་ནི་ཡེ་ཤེས་ཀྱི་སྒོ་བསམ་གྱིས་མི་ཁྱབ་པ་སྟེ། དེ་ནི་སོ་རྟོག་གེ་བློས་བསམ་ཐུབ་ཡས་མེད་པའི་གི་ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་དོན་སྔར་རྟོགས་པ་རྣམས་ཀྱང་ད་མ་བརྗེད་པར་དྲན་པར་གྱིས་ཤིག་ཟེར་བ་རེད། ད་འདིའི་སྐབས་སུ་ཆོས་ཀྱི་གནས་ལུགས་ལ་བསམ་གྱིས་མི་ཁྱབ་པ་ཟེར་ལབ་པ་རེད། འདིའི་སྐོར་བཤད་པ་རེད། ཡང་རིགས་ཀྱི་འདིའི་སྐོར་བཤད་རེད། རིགས་ཀྱི་བུ་འདི་ནི་ཆོས་རྣམས་ཀྱི་ཆོས་ཉིད་དེ་ཟེར། ད་གོང་དུ་བསམ་གྱིས་མི་ཁྱབ་པ་ཟེར་བྱུང་བ་འདི་ག་རེ་རེད་ཟེར་བས་ན། རིགས་ཀྱི་བུ་ཟེར་མར་བོས་ནས་དེ་ནས་རིགས་ཀྱི་བུ་ཟེར་མར་བཟོས་ནས། བསམ་གྱིས་མི་ཁྱབ་པའི་དོན་འདི་ནི་ཟེར། བསམ་གྱིས་མི་ཁྱབ་ག་འདྲ་རེད། བསམ་གྱིས་མི་ཁྱབ་པའི་དོན་འདི་ནི། ཆོས་རྣམས་ཀྱི་ཆོས་ཉིད་ལ་བསམ་གྱིས་མི་ཁྱབ་པ་ཟེར་ན། བསམ་གྱིས་མི་ཁྱབ་པ་ཟེར་བ་འདི་ནི་ཆོས་རྣམས་ཀྱི་ཆོས་ཉིད་ལ་ཟེར་གྱི་རེད་ཟེར། ད་གོང་དུ་ཡེ་ཤེས་ཀྱི་སྒོ་བསམ་གྱིས་མི་ཁྱབ་པ་དྲན་པར་གྱིས་ཤིག་ལབ་ར། ཡེ་ཤེས་སྒོ་བསམ་གྱིས་མི་དྲན་པར་གྱིས་ཤིག་བསམ་གྱིས་མི་ཁྱབ་པ་དྲན་པར་བྱེད་དགོས་རེད་ཟེར་དུས་བསམ་གྱིས་མི་ཁྱབ་པ་ག་འདྲ་ཅིག་རེད་ལབ་པས་ན། རིགས་ཀྱི་བུ། བསམ་གྱིས་མི་ཁྱབ་པ་ཟེར་བ་འདི་ནི་ཆོས་རྣམས་ཀྱི་ཆོས་ཉིད་ལ་ཟེར་གྱི་རེད་ཟེར་བ་རེད། གང་ཡིན་ཟེར་ན། དེ་བཞིན་གཤེགས་པ་རྣམས་འཛམ་བུ་གླིང་ལ་བྱུང་སྟེ་ཕེབས་ཡང་རུང་། དེ་ནི་སངས་རྒྱས་རྣམས་འཛམ་བུ་གླིང་ལྟ་བུ་ལ་མ་བྱུང་སྟེ་མ་ཕེབས་ཡང་རུང་། ཆོས་རྣམས་ཀྱི་ཆོས་ཉིད་འདི་ནི་ཆོས་དབྱིངས་ཟེར་ན་ཆོས་རྣམས་ཀྱི་གནས་ལུགས་འདི་ནི་ཨ་ནི་འགྱུར་བ་མེད་པ་འཕེལ་འགྲིབ་མེད་པར་རང་ཆགས་རྟག་པ་རེ་ཞིག་རྟག་རྟག་ཏུ་གནས་པ་རེད་ཟེར་བ་རེད། རྟག་པ་རེད་ཟེར་བ་རེད། དེ་ཡིན་པའི་རྒྱུ་མཚན་འདི་ལྟར། དེ་ཡིན་པའི་རྒྱུ་མཚན་གཟུགས་ལ་སོགས་པའི་ཕུང་པོའི་ཆོས་ཐམས་ཅད་གདོད་མ་ནས་གང་ཟག་གི་བདག་གིས་སྟོང་པ་དང་། ཕྱི་ནང་གི་ཆོས་ཐམས་ཅད་དམིགས་སུ་མེད་པ། བདེན་པར་དམིགས་སུ་མེད་པ་རེད་ཟེར་བ། བྱས་ཙང་འདི་ནི་ཟེར་ན་ད། བདག་མེད་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་འདི་ནི། དེ་བཞིན་གཤེགས་པ་རྣམས་ཀྱི་རྟོགས་པ། དེ་ནས་ཉི་ཚེ་བ་ཆུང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 ་གཅིག་གི་དབྱེ་བ་ཕྱེ་སྟེ་མ་རེད་ཟེར་བ་རེད། གང་ཡིན་ཟེར་ན། ཉན་ཐོས་དང་རང་སངས་རྣམས་ཀྱིས་ཀྱང་རྣམ་པར་མི་རྟོག་པ་ཆོས་ཉིད་འདི་ཐོབ་པོ་སྟེ། ཁོང་ཚོ་ཡང་བདག་མེད་རྟོགས། གང་ཟག་གི་བདག་མེད་རྟོགས་པའི་ཁོང་ཚོ་ཤེས་རབ་ཁོང་ཚོ་ལ་ཡང་ཡོད་རེད་ཟེར་བ་རེད། འོ་བཤད་པ་རེད། ད་དེ་ཡིན་དུས་གང་ལ། བསམ་གྱིས་མི་ཁྱབ་པ་ཆོས་ཀྱི་གནས་ལུགས་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་འདི་འོག་ལ་མ་ལ་ག་རེ་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་བཤད་འགྲོ་གི་རེད། རིགས་ཀྱི་བུ། ད་བསོད་ནམས་ཚོགས་བསགས་པ་ཡིན་ན་དེ་ནི་སངས་རྒྱས་ཀྱི་སྐུ་གི་ཡོན་ཏན་ཚད་མེད་པ། ཡེ་ཤེས་ཡོན་ཏན་ཚད་མེད་པ། སངས་རྒྱས་ཞིང་གི་ཡོན་ཏན་ཚད་མེད་པ་དེ་འདྲ་ཡོད་རེད། དེ་ཚོ་བསོད་ནམས་ཀྱི་འབྲས་བུ་རེད། ཅེས་དེ་དུས་བསོད་ནམས་བསགས་དགོས་རེད་ཞེས་དོན་དག་རེད། བསོད་ནམས་བསགས་ཟེར་དུས་སྟོང་ཉིད་སྐྱེས་བུ་ལ་མཉམ་བཞག་མ་བྱེད། སྦྱིན་སོགས་ཐབས་ལ་བརྩོན་ཞེས་པའི་དོན་དག་རེད་བ། ཨ་ནི་རིགས་ཀྱི་བུ་ཟེར་བོས་ནས་ངེད་ཀྱི་ལུས་ཟེར་ན། སངས་རྒྱས་ཀྱི་གཟུགས་སྐུ་ཡོན་ཏན་ཚད་མེད་པ་ཡོད་མཁན་དེ་ལ་བསམ་བློ་བཏང་ནས་ཨ་ནི་ཐབས་ཀྱི་ཉམས་ལེན་དེ་སྒྲུབ་པའི་ཆེད་དུ་ཐབས་ཀྱི་ཉམས་ལེན་ལ་བརྩོན་ཟེར་བ་རེད། ད་དེ་ནི་མ་གཅིག་པ་བྱས་རེད། ཨ་ནི་དེ་ནང་བཞིན་གྱི་དེ་ནི་ཆོས་ཀྱི་བདག་མེད་རྟོགས་པའི་འབྲས་བུ་དེ། ཡེ་ཤེས་ཚད་མེད་པ་དེ་རེད། སངས་རྒྱས་ཡེ་ཤེས་ཚད་མེད་པ་དེ་རེད། སངས་རྒྱས་ཡེ་ཤེས་ཚད་མེད་པ་དེ་ལ་བསྟོད་ཅིང་བསམ་ནས། ཨ་ནི་ཡོན་ཏན་དེ་སྒྲུབ་པའི་ཐབས་ཀྱི་ཉམས་ལེན་ལ་ཁྱེད་རང་བརྩོན་ཞིག་ཟེར་བ་རེད། དེ་ནས་ཚོགས་གཉིས་ཀའི་འབྲས་བུ་ད་ལྟ་ལུས་ཚད་མེད་པ་དེ་བསོད་ནམས་ཀྱི་འབྲས་བུ། སངས་རྒྱས་སྐུ་ལུས་ཡོན་ཏན་ཚད་མེད་པ་དེ་བསོད་ནམས་ཀྱི་འབྲས་བུ། བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་རེད། ཡེ་ཤེས་ཚད་མེད་པ་དེ་ཡེ་ཤེས་ཀྱི་ཚོགས་ཀྱི་འབྲས་བུ་རེད། ད་དེ་ཡིན་དུས། ད་ནི་ཆོས་ཀྱི་བདག་མེད་རྟོགས་པའི་འབྲས་བུ་རེད་པ་རེད། ཨ་ནི། སངས་རྒྱས་ཡོན་ཏན་སངས་རྒྱས་ཞིང་ཚད་མེད་པ་ཟེར་དེ་ཚོགས་གཉིས་ཀའི་འབྲས་བུ་རེད། བྱས་ཙང་ཚོགས་གཉིས་ཀའི་འབྲས་བུ་སངས་རྒྱས་ཀྱི་སྣོད་བཅུད་ཀྱི་ཞིང་གི་ཡོན་ཏན་ཚད་མེད་པ་ཡོད་རེད། དེ་རྣམས་ལ་ལྟོས་ནས་དེ་རྣམས་སྒྲུབ་པའི་ཐབས་ཀྱི་ཉམས་ལེན་ལ་ཁྱེད་རང་བརྩོན་ཅིག་ཟེར་བ་རེད། ཨ་ནི། ཇི་ལྟ་བ་གནས་ལུགས་རྟོགས་པའི་ཤེས་རབ་ཇི་སྙེད་པ། ཇི་ལྟ་སྟེ་ཇི་ལྟ་བ་རེད། ཡེ་ཤེས་མངོན་པར་སྒྲུབ་པའི་ཚད་མེད་པ་ཟེར་ན། ཆོས་ཀྱི་གནས་ལུགས་རྟོགས་པའི་ཡེ་ཤེས་རང་ལ་མངོན་པར་སྒྲུབ་པའི་རྒྱུ། ཚད་མེད་པ་རྣམས་ལ་ཡང་། དེ་ནི་བྱང་ཆུབ་སེམས་དཔའ་ཁྱེད་རང་དེ་ནི་བརྩོན་ཅིག་ཟེར་བ་རེད། དེ་ནས་དེའི་རྗེས་ལ་འོད་ཀྱི་འཁོར་ཚད་མེད་པ་དང་ཟེར་ན། སངས་རྒྱས་ཀྱི་གཟུགས་སྐུའི་ཡོན་ཏན་འོད་ཀྱི་དཀྱིལ་འཁོར་ཚད་མེད་པ་ཡོད་རེད། སངས་རྒྱས་ཀྱི་གཟུགས་སྐུ་ལ་འོད་ཀྱི་དཀྱིལ་འཁོར་ཚད་མེད་པའི་ཡོན་ཏན་ཡོད་རེད། དེ་ཚོ་ལ་ཡང་བསམ་བློ་བཏང་ནས་དེ་རྣམས་སྒྲུབ་པའི་ཆེད་དུ་ཐབས་ཀྱི་ཉམས་ལེན་ལ་བརྩོན་ཅིག་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་དབྱངས་ཀྱི་ཡན་ལག་རྣམ་པར་དག་པ་60་ལྟ་བུ་ཡོད་རེད། དེ་ལྟ་བུའི་ཡོན་ཏན་ཚད་མེད་པ་ལ་ལྟོས་ཏེ། དེ་ཚོ་ལ་བསམ་ནས། ཨ་ནི་ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་ཀྱང་། ཁྱོད་ཀྱིས་ཀྱང་། དེ་ནས་ཁྱོད་ཀྱིས་སངས་རྒྱས་ལ་ཁྱོད་ཀྱིས་ཀྱང་། ཁྱོད་ཀྱིས་ཀྱང་སངས་རྒྱས་དེ་བཞིན་དུ། ཨ་ནི་སངས་རྒྱས་ལ་ཡོད་པའི་ཡོན་ཏན་གཟུགས་ཀྱི་ཡོན་ཏན་དབྱངས་ཀྱི་ཡོན་ཏན་ལ་སོགས་པའི་ཡོན་ཏན་འདི་དག་མངོན་པར་སྒྲུབ་པའི་ཆེད་དུ། དེ་ནས་ཐབས་ཀྱི་ཉམས་ལེན་སྐྱེད་ཅིག་ཐབས་ཀྱི་ཉམས་ལེན་ལ་བརྩོན་ཅིག་ཟེར་བ་རེད། རིགས་ཀྱི་བུ་གང་། ཁྱོད་ཀྱིས་ཆོས་ཐམས་ཅད་ལ་རྣམ་པར་མི་རྟོག་པའི་སྣང་བ་འདི་ནི་སྣང་བ་གཅིག་པུར་ཟད་དོ། རིགས་ཀྱི་བུ་ཟེར་མ་བོས། གང་ཁྱོད་ཀྱིས་ཟེར་ས་ཡོད། གང་ཁྱོད་ཀྱིས། དེ་ནི་གང་ཁྱོད་ཀྱིས། དེར་བ། གཟུགས་ལ་སོགས་པའི་ཆོས་ཐམས་ཅད་ལ། ཡོད་མེད་ལ་སོགས་པ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྣང་བ་བྱུང་བ་འདི་ནི་སྣང་བ་གཅིག་པུར་ཟད་དོ་སྟེ། ཇི་ལྟ་དང་ཇི་སྙེད་ཀྱི་དོན་མཐའ་དག་དེ་རེད། དེ་རེད་བ། དེ་རེད་བ་ག་སོ་རེད། རིགས་ཀྱི་བུ་ཟེར་མ་བོས། གང་བྱང་ཆུབ་སེམས་དཔའ་ས་བརྒྱད་ལ་གནས་པ་ཁྱོད་ཀྱིས། གཟུགས་ལ་སོགས་པའི་ཆོས་ཐམས་ཅད་ལ་ཡོད་མེད་ཀྱི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྣང་བ་འདི་ནི་ཟེར་བ། སྣང་བ་གཅིག་པུར་ཟད་དོ། སྣང་བ་གཅིག་པུར་ཟད་དོ་སྟེ། ཡོན་ཏན་དུ་མ་ཡོད་པའི་ནང་ནས་སྣ་གཅིག་ཡོད་པ་འདི་ཁོ་ན་ཡིན་གསུངས་པ་རེད། དེ་ནས་རིགས་ཀྱི་བུ་དེ་བཞིན་དུ་དེ་བཞིན་གཤེགས་པ་རྣམས་ལ་ཆོས་ཀྱི་སྣང་བ་འདི་དང་འདྲ་བར་མཐའ་ཡས་པར་གྱུར་ཏེ་ཟེར། ད་གཞན་དག་གི་རིགས་ཀྱི་བུ་ཟེར་མ་བོས། དེ་བཞིན་གཤེགས་པ་རྣམས་ལ་ནི། ཆོས་ཀྱི་སྣང་བ། ཆོས་ཀྱི་སྣང་བ་སྟེ། ཆོས་ཀྱི་སྣང་བ་སྟེ། ཇི་ལྟ་དང་ཇི་སྙེད་ཀྱི་དོན་མཐའ་དག་སྣང་བ་འདི་འདྲ་བ། གྲངས་དང་ཚད་གཟུང་དུ་མེད་པས་དེ་ནི་མཐའ་ཡས་པར་ཡོད་གྱུར་པ་ཅིག་ཡོད་རེད་ཟེར་བ་རེད། ཨ་ནི་མཛད་པ་མཐའ་ཡས་ཤིང་གཞན་དོན་གྱི་མཛད་པ། གཞན་དོན་གྱི་མཛད་པ་ཡང་མཐའ་དང་དབུས་མེད་པ་ཡིན་ཙང་། མེད་པ་མཐའ་བཟུང་མཐའ། གཞན་དོན་གྱི་མཛད་པ་ལ་མཐའ་དང་དབུས་མེད་པ་ཡིན་ཙང་མཐའ་ཡས་ཤིང་། རང་དོན་གྱི་རྟོགས་པ་དང་གཞན་དོན་གྱི་ཕྲིན་ལས། ཕྲིན་ལས་དང་འབྲེལ་བ་འདི་རེད་བ། དེ་ནས་འདི་རེད་བ། མཛད་པ་མཐའ་ཡས་ཤིང་འབྲེལ་བ་མཐའ་ཡས་པར་གྱུར་ཏེ་ཟེར་ན། གཞན་དོན་གྱི་མཛད་པ། གཞན་དོན་གྱི་མཛད་པ་ཡང་མཐའ་དང་དབུས་མེད་པ་ཡིན་ཙང་མཐའ་ཡས་ཤིང་། རང་གི་རང་དོན་གྱི་རྟོགས་པ་དང་གཞན་དོན་གྱི་ཕྲིན་ལས་དང་འབྲེལ་བའི་ཡོན་ཏན་ཡང་མཐའ་ཡས་པར་ཡོད་རེད་ཟེར་བ་རེད། མདོར་ན་མཛད་པ་མཐའ་ཡས་ཤིང་མཚམས་བཅད་ཅིག་འབྲེལ་བ་མཐའ་ཡས་པར་གྱུར་ཏེ་ཟེར་ན། དང་པོ་གཞན་དོན་གྱི་མཛད་པ་ལ་མཐའ་དང་དབུས་མེད་པ་ཡིན་དུས་མཐའ་ཡས་པ་རེད་ཟེར་བ་རེད། ཨ་ནི་སངས་རྒྱས་རང་གི་རང་དོན་གྱི་རྟོགས་པ་དང་གཞན་དོན་གྱི་ཕྲིན་ལས་དང་འབྲེལ་བའི་ཡོན་ཏན་ཡང་མཐའ་ཡས་པ་ཡོད་རེད་ཟེར་བ། བྱས་ཙང་གང་དག་གྲངས་དང་བགྲང་བ་དང་ཚད་དང་དཔེ་དང་ཟླ་མེད་པ་དེ་དག་ཐོབ་པར་བྱས་ཙང་དེ་ཡིན་དུས་ག་ལ། སངས་རྒྱས་ཀྱི་ཡེ་ཤེས་དང་མཛད་པ་དེ་ལས་འདས་པའི་ཡོན་ཏན་གང་དག་དེ་ནི་གྲངས་ཟེར་ན་ངག་གིས་རེ་རེ་ནས་བགྲང་བ་དང་། ཡིད་ཀྱིས་ནི་རེ་རེ་བཞིན་བགྲངས་པ་དེ་བསམ་པ་དང་། ཨ་ནི་ཚད་དང་དཔེ་དང་ཟླ་ཡང་མེད་པ་དེ་དག་གི་ཡོན་ཏན་ཐོབ་པར་བྱ་བའི་ཆེད་དུ། ཨ་ནི་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་མངོན་པར་ཡོན་ཏན་དེ་རྣམས་མངོན་པར་སྒྲུབ་པའི་ཐབས་ཀྱི་ཉམས་ལེན་སྐྱེད་ཅིག་ཟེར་ན་བརྩོན་ཅིག་ཟེར་བ་རེད། རིགས་ཀྱི་བུ་རེ་ཞིག་ཕྱོགས་བཅུའི་ཞིང་ཚད་མེད་པ་དང་སེམས་ཅན་ཚད་མེད་པ་དང་ཆོས་རྣམ་པར་ཕྱེ་བ་ཚད་མེད་པ་ལ་ལྟོས་ཏེ་ཟེར་དུས། རིགས་ཀྱི་བུ་ཟེར་མདོ་གསུངས་སུ་གདུལ་བྱའི་བུ་རེ་ཞིག་དེ་གནས་སྐབས་དེ་ནས་དག་པར་བྱ་བའི་ད་དག་པར་བྱ་བ་ཟེར་ན། དག་པ་ཞིང་དག་པར་བཟོས་ཟེར་གོ་རེད། ཨ་ནི་རེ་ཞིག་གི་གནས་སྐབས་དག་པར་བྱ་བའི་དག་པར་བྱེད་འདིར་བ་ག་སོ་རེད། ཕྱོགས་བཅུའི་ཞིང་ཚད་མེད་པ་དང་། བཅུད་ཀྱི་སེམས་ཅན་ཚད་མེད་པ་དང་། སེམས་ཅན་རྣམས་འདུལ་བའི་ཐབས་ཀྱི་ཆོས་རྣམ་པར་ཕྱེ་བ་ཚད་མེད་པ་ལ་ལྟོས། ཚད་མེད་པ་རྣམས་ལ་ལྟོས་ཏེ། ཨ་ནི་ཚད་མེད་པ་རྣམས་ལ་ལྟོས་ཏེ། ཇི་ལྟ་བ་བཞིན་བགྲང་བར་གྱིས་ཤིག་ཟེར་ན། ཇི་ལྟ་བ་བཞིན་དུ་ཐོབ་བྱ་འདི་ཡིན་ནོ་ཞེས་བགྲང་བར་གྱིས་ཤིག་ཟེར། བགྲང་མ་རེད། བསམ་པ་རེད། བའོ་བསམ་མ་བསམ་པར་ཨ་ནི་བསམ་པར་གྱིས་ཤིག་གྱིས་ཤིག་ཅེས་གསུངས་ཅི་དེ་གདམས་པ་རེད། མདོར་ན་འདི་ག་རེ་བྱེད་ཟེར་ན། གདུལ་བྱ་འདུལ་བའི་ཐབས་ནི་འདི་ཁོ་ན་ཡིན་ཞེས་སེམས་ཀྱིས་བསམ་པར་གྱིས་ཤིག་ཅེས་བར་དུ་བཀའ་སྩལ་བ་རེད་ཟེར་བ་རེད། དེ་ནས་འདིའི་རྗེས་ལ་ཡང་བསྐྱར་མུ་མཐུད་པ་རེད་འདུག་སྟེ། ཀྱེ་རྒྱལ་བའི་སྲས་དག་དེ་ལྟར་བྱང་ཆུབ་སེམས་དཔའ་དེ་ལྟ་བུ་ལ་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་མངོན་པར་སྒྲུབ་པའི་ཚད་མེད་པ་དེ་དག་གང་ཡིན་པ་དེ་དག་གིས་བྱང་ཆུབ་སེམས་དཔའ་ཡེ་ཤེས་རྣམ་པར་ཕྱེ་བ་ཚད་མེད་པ་མངོན་པར་སྒྲུབ་པའི་ལམ་མངོན་པར་སྒྲུབ་པ་ངེས་པར་སྒྲུབ་པར་མཛད་དོ་བར་དུ་རེད། ད་ཀྱེ་རྒྱལ་བའི་སྲས་དག་དང་མཚམས་བཅད་ཅིང་། དེ་ལྟར་ཟེར་ན་མཚམས་བཅད་ཅིང་། བྱང་ཆུབ་སེམས་དཔའ་དེ་ལྟ་བུ་ལ་མཚམས་བཅད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་དག་ཡེ་ཤེས་མངོན་པར་སྒྲུབ་པ་ཚད་མེད་པ་བར་དུ་མཚམས་བཅད་ཅིང་། ཡང་དེ་དག་ལ་སོགས་གང་དག་གིས་བྱང་ཆུབ་སེམས་དཔའ་ཡེ་ཤེས་རྣམ་པར་དབྱེ་བ་ཚད་མེད་པ་མངོན་པར་སྒྲུབ་པའི་ལམ་མངོན་པར་སྒྲུབ་པ་དག་ངེས་པར་སྒྲུབ་པར་མཛད་དོ་བར་དུ་འགྲོ་རྒྱུ་རེད། ཨ་ནི་ཀྱེ་རྒྱལ་བའི་སྲས་དག་ཟེར་ན། ཀྱེ་རྒྱལ་བའི་སྲས་དག་ཀྱེ་རྒྱལ་བའི་སྲས་རྣམས་ཟེར་ན་མདོ་གསུང་སའི་གདུལ་བྱ་ལ་བོས། ཀྱེ་བྱང་ཆུབ་སེམས་དཔའ་རྣམས་ཟེར་ན་གདུལ་བྱ་གསུང་ལ་བོས་པ་རེད། སྔར་བསྟན་པ་དེ་ལྟར་བྱང་ཆུབ་སེམས་དཔའ་དེ་ལྟ་བུ་སྟེ། ས་བརྒྱད་པ་ཐོབ་པའི་བྱང་ཆུབ་སེམས་དཔའ་ལ། སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ཏེ། འོད་དཔག་མེད་པ་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཟེར་བ་རེད། ཡེ་ཤེས་མངོན་པར་སྒྲུབ་པའི་ཟེར་ན། སངས་རྒྱས་ཀྱི་ཡེ་ཤེས་མངོན་པར་སྒྲུབ་པའི་སྒོའམ། དེ་ནས་ཐབས་ཚད་མེད་པ། ཚད་མེད་པ་ཡོད་པ་ཡིན་དུས་དེ་རྣམས་སྒྲུབ་པར་གྱིས་ཤིག་ཟེར་ན། ད་ཐབས་ཚད་མེད་པ་དེ་རེད་པ། ཡང་ན་དེ་ལྟར་ཟེར་ན་ད་གོང་དུ་བསྟན་པ་དེ་ལྟར། བྱང་ཆུབ་སེམས་དཔའ་དེ་ལྟ་བུ་སྟེ། ས་བརྒྱད་པས་བྱས་པའི་བྱང་ཆུབ་སེམས་དཔའ་དེ་ལ། སངས་རྒྱས་བཅོམ་ལྡན་འདས་དེ་དག་ཡེ་ཤེས་མངོན་པར་སྒྲུབ་པའི་སྒོ་ཚད་མེད་པ་སྟེ། འོད་དཔག་མེད་པ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས། ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་སངས་རྒྱས་ཀྱི་ཡེ་ཤེས་སྒྲུབ་པའི་སྒོའམ་རྒྱུ་ཚད་མེད་པ་ཅིག་སྟོན། ཁྱེད་རང་དེ་ནི་ཁྱེད་རང་དེ་རྣམས་སྒྲུབས་ཤིག་ཟེར་ནས་དེ་ནི་བསྐུལ་གྱི་ཡོད་རེད་ཟེར་བ་རེད། ད་དེ་ནི་ཡང་དེ་དག་ལ་སོགས་པ་གང་དག་གིས་བྱང་ཆུབ་སེམས་དཔའ་ཡེ་ཤེས་རྣམ་པར་ཕྱེ་བ་ཚད་མེད་པ་མངོན་པར་སྒྲུབ་པའི་ལམ་མངོན་པར་སྒྲུབ་པ་དག་ངེས་པར་སྒྲུབ་ཏོ། ཡང་གཅིག་རེད། དེ་དག་ལ་སོགས་པ་གང་དག་གིས་ཏེ། དེ་ནས་སངས་རྒྱས་འོད་དཔག་མེད་པ་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དཔའ་ས་བརྒྱད་པ་ལ་གནས་པ་ལ་གནས་པ་རྣམས་ལ། སངས་རྒྱས་ཀྱི་ཡེ་ཤེས་རྣམ་པར་ཕྱེ་བ། སངས་རྒྱས་ཡོན་ཏན་ཚད་མེད་པ་ཡོད་པ་དེ་རྣམས་མངོན་པར་སྒྲུབ་པ་སྟེ་སྒྲུབ་པའི་ཆེད་དུ་ལམ་ཕ་རོལ་ཏུ་ཕྱིན་པ་བཅུ་ཀ་ལ་མངོན་པར་སྒྲུབ་པ་དག་དེ་ནི་མངོན་པར་སྒྲུབ་པ་དག་ལ་འབད་རྩོལ་བྱེད་དགོས་པ་དག་ལ་ངེས་པར་སྒྲུབ་པར་མཛད་དོ་ཟེར་ན། དེ་ནི་ངེས་པར་དུ་ཉམས་ལེན་བྱེད་དགོས་རེད་ཟེར་ནས་བསྐུལ་མ་མཛད་པ་རེད་ཟེར་བ་རེད། ད་འདི་ལ་དེ་དག་ལ་སོགས་གང་དག་གིས་བར་དུ་མཚམས་བཅད། བྱང་ཆུབ་སེམས་དཔའ་མཚམས་བཅད། ཡེ་ཤེས་རྣམ་པར་ཕྱེ་བ། ཚད་མེད་པ་མངོན་པར་སྒྲུབ་པའི་ལམ་ཚད་མེད་པ་ཟེར་བ་རེད། མངོན་པར་སྒྲུབ་པའི་ལམ་ཚད་མེད་པ་བྱས། མངོན་པར་སྒྲུབ་པའི་ལམ་བྱས། ད་འདི་དུས་ག་རེ་ཟེར་ན། དེ་དག་ལ་སོགས་པ་གང་དག་གིས་ཏེ། ཨ་ནི་ཡང་སངས་རྒྱས་འོད་དཔག་མེད་ལ་སོགས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དཔའ་སྟེ་ས་བརྒྱད་པའི་བྱང་ཆུབ་སེམས་དཔའ་རྣམས་ལ། སངས་རྒྱས་ཀྱི་ཡེ་ཤེས་རྣམ་པར་ཕྱེ་བ། སངས་རྒྱས་ཡོན་ཏན་ཚད་མེད་པ་ཡོད་པ་རྣམས་མངོན་པར་སྒྲུབ་པའི་ལམ་སྟེ་མངོན་པར་སྒྲུབ་པའི་རྒྱུ་ཕ་རོལ་ཏུ་ཕྱིན་པ་བཅུ་དེ་རེད། བྱས་ཙང་མངོན་པར་སྒྲུབ་པ་དག་ངེས་པར་སྒྲུབ་པར་མཛད་དོ་སྟེ། དེ་ལྟ་བུའི་ཕར་ཕྱིན་བཅུ་གི་ཉམས་ལེན་ཐམས་ཅད་ཁྱེད་རང་ཚོ་ཉམས་ལེན་བྱེད་དགོས་རེད་ཞེས་བསྐུལ་མ་མཛད་པ་རེད་ཟེར་བ་རེད། ཀྱེ་རྒྱལ་བའི་སྲས། མོས་པར་བྱའོ། ཀྱེ་རྒྱལ་བའི་སྲས་ཟེར་ན་མདོ་གསུང་སའི་གདུལ་བྱ་ལ་བོས་ནས། ཁྱོད་མོས་པར་བྱའོ་ཙང་ཁྱེད་རང་གིས་སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་རྣམས་ལ་སེམས་ཀྱིས་མོས་པ་བྱེད་དགོས་རེད་ཟེར་བ་རེད། དེ་ནས་མོས་པ་ཙམ་ཕན་གྱི་མ་རེད། ཁྱོད་ཀྱིས་ཁོང་དུ་ཆུད་པར་བྱའོ་ཟེར་ན། ཁྱོད་ཀྱིས་ཁོང་དུ་ཨ་ནི་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་སངས་རྒྱས་ཡོན་ཏན་ལ་མོས་པ་བྱེད་པ་ཙམ་མ་ཡིན་པར་སངས་རྒྱས་ཡོན་ཏན་ཐམས་ཅད་རང་ལ་ཐོབ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འོ་འདི་བར་དུ་བཤད། ཐོབ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་དེ་འདྲའི་ཅིག་བསྐུལ་བ་རེད། ད་དེ་འདྲའི་ཅིག་བསྐུལ་མ་མཛད་པ་རེད། ད་དེ་ནས་མར་དོགས་པ་ཅིག་བསླང་ཡོང་དགོས་རེད། གལ་སྲིད་དེ་ནས་སངས་རྒྱས་ཀྱི་སྟོབས་དང་མི་འཇིགས་པ་ལ་ཡོན་ཏན་ཐོབ་པའི་ཆེད་དུ། དེ་རེད་བ། ཐོབ་པའི་ཆེད་དུ་འགོག་པ་ལས་བསླང་བར་མ་མཛད་ན་སྐྱོན་ག་རེ་ཡོད་རེད་ལབ་ན་ཟེར་བ་རེད། ད་གོང་དུ། འགོག་པ་ལ་སྙོམས་པར་ཞུགས་མཁན་ས་བརྒྱད་པའི་བྱང་ཆུབ་སེམས་དཔའི་མདུན་དུ་ཕྱོགས་ནས་བཞུགས་པའི་སངས་རྒྱས་བཅོམ་ཕྱོགས་བཅུ་ནས་སངས་རྒྱས་ཕེབས་ནས་འགོག་པ་ལ་བསླང་བར་མཛད་པ་རེད། དེ་འདྲའི་བསླང་བར་མ་མཛད་ན་སྐྱོན་ག་རེ་ཡོད་རེད་ཟེར་བྱུང་ན་འདི་རེད། གལ་ཏེ་སངས་རྒྱས་བཅོམ་ལྡན་དེ་དག་གིས་བྱང་ཆུབ་སེམས་དཔའ་དེས་དེ་ལྟར་དུ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་པར་སྒྲུབ་པའི་སྒོ་དག་ལ་ཞུགས་པར་མ་མཛད་ན་སྟེ། ད་གལ་ཏེ་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་བར་དུ་མཚམས་བཅད་ཅེས། བྱང་ཆུབ་སེམས་དཔའ་དེས་བར་དུ་མཚམས་བཅད། དེ་ལྟར་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་པར་སྒྲུབ་པའི་སྒོ་དག་ལ་ཞུགས་པར་མ་མཛད་ན། མ་མཛད་ན་ཟེར་ན་མ་མཛད་དུ་ཟིན་ན་བར་དུ་མཚམས་བཅད། ནས་མཚམས་བཅད་པར་གལ་ཏེ་སངས་རྒྱས་བཅོམ་ལྡན་དེ་དག་གིས་བར་མཚམས་བཅད་ཅེས། བྱང་ཆུབ་སེམས་དཔའ་དེས་མཚམས་བཅད་ཅེས། དེ་ལྟར་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་པར་སྒྲུབ་པའི་སྒོ་དག་ལ་ཞུགས་པར་མ་མཛད་དུ་ཟིན་ན་བར་དུ་མཚམས་བཅད་ཅེས། དེ་ནི་དེ་ནི་ས་མཚམས་བཅད། དེ་ཉིད་དུ་མཚམས་བཅད། ཡོངས་སུ་མྱ་ངན་ལས་འདའ་བར་གྱུར་ཏོ་མཚམས་བཅད་པ་རེད། བྱས་ཙང་གལ་ཏེ་སངས་རྒྱས་བཅོམ་དེ་དག་གིས་ཏེ། འོད་དཔག་མེད་ལ་སོགས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དེ་དག་གིས་བྱང་ཆུབ་སེམས་དཔའ་དེ་སྟེ་ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ལ། དེ་ལྟར་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་པར་སྒྲུབ་པའི་སྒོ་དག་ལ་ཞུགས་པར་མ་མཛད་ན་སྟེ། སྟོབས་དང་མི་འཇིགས་པ་ལ་སོགས་པ་སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་རྣམས་སྒྲུབ་པའི་ཆེད་དུ། དེ་ནས་མཉམ་གཞག་ལ་ལངས་ནས་དེ་ནས་ཐབས་ལ་གི་ཉམས་ལེན་ལ་བརྩོན་ཞིག་ཟེར་ནས་དེ་ནས་འགོག་པ་ལས་སློང་བར་མ་མཛད་པ་ཡིན་ན་ཟེར་བ་རེད། དེ་སྐྱོན་ག་རེ་ཡོད་རེད་ཟེར་ན་དེ་ནི། ཨ་ནི་ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ནི། འགོག་པ་ལ་སྙོམས་པར་འཇུག་པའི་སྐབས་དེ་ཉིད་དུ་ཡོངས་སུ་མྱ་ངན་ལས་འདའ་བར་གྱུར་ཏོ་སྟེ། ཨ་ནི་གཞན་དོན་རྩ་བ་ནས་མེད་པའི་འགོག་པ་ལ་ལྷུང་འགྲོ་གི་རེད་ཟེར་བ་རེད། འོ་དེ་ཡིན་དུས་ད་འདི་མཚམས་བཅད་དགོས་རེད། གལ་ཏེ་སངས་རྒྱས་བཅོམ་ལྡན་འདས་དག་གིས་པ་མཚམས་བཅད། བྱང་ཆུབ་སེམས་དཔའ་དེའི་མཚམས་བཅད། དེ་ལྟར་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་པར་སྒྲུབ་པའི་སྒོ་དག་ལ་ཞུགས་པར་མ་མཛད་དུ་ཟིན་ན་པ་མཚམས་བཅད། ད་ཡིན་དུས་གལ་ཏེ་སངས་རྒྱས་བཅོམ་ལྡན་དེ་དག་གིས་ཏེ། འོད་དཔག་མེད་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་དེ་དག་གིས། བྱང་ཆུབ་སེམས་དཔའ་དེ་སྟེ་ས་བརྒྱད་པའི་བྱང་ཆུབ་སེམས་དཔའ་འགོག་པ་ལ་སྙོམས་པར་ཞུགས་མཁན་དེའི་མདུན་དུ་ཕེབས་ནས། དེ་ལྟར་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་པར་སྒྲུབ་པའི་སྒོ་དག་ལ་ཞུགས་པར་མ་མཛད་དུ་ཟིན་ན་སྟེ། ཨ་ནི་སངས་རྒྱས་སྟོབས་དང་མི་འཇིགས་པའི་ཡོན་ཏན་རྣམས་སྒྲུབ་པའི་ཆེད་དུ། ཨ་ནི་འགོག་པ་ལས་བསླངས་ནས་གཞན་དོན་འགོག་པ་ལ་བསླངས་ནས་འགོག་པ་ལ་བསླང་བར་མ་མཛད་པ་ཡིན་ན་ཟེར་བ་རེད། མ་མཛད་པ་ཡིན་ན། དེ་ནི་ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ནི་འགོག་པ་ལ་སྙོམས་པར་འཇུག་པའི་དུས་དེ་ཉིད་དུ་ཡོངས་སུ་མྱ་ངན་ལས་འདའ་བར་གཞན་དོན་མེད་པའི་འགོག་པ་ལ་ལྷུང་འགྲོ་གི་རེད་ཟེར། ད་གཞན་དོན་མེད་པའི་འགོག་པ་ལ་ལྷུང་ན་ག་རེ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་བྱ་བ་ཡང་རྒྱུན་ཆད་པར་འགྱུར་རོ་སྟེ། ཨ་ནི་འགོག་པ་ལྷུང་སོང་ན་དེ་ནི་གཞན་དོན་སེམས་གཞན་སེམས་ཅན་གྱི་དོན་བྱེད་པའི་སེམས་ཅན་གྱི་དོན་བྱེད་ཀྱི་ཕྱག་ལས་དང་ཐམས་ཅད་རྒྱུན་ཆད་འགྲོ་གི་རེད། ཨ་ནི་སེམས་ཅན་དོན་གནང་ཐུབ་ཀྱི་མ་རེད་ཟེར་བ། སེམས་ཅན་ཐམས་ཅད་ཀྱི་དོན་བྱ་བ་ཡང་རྒྱུན་ཆད་པར་ཨ་ནི་སེམས་ཅན་གྱི་དོན་རྩ་ནས་བྱེད་ཐུབ་ཀྱི་མ་རེད། ཞེས་རྒྱ་ཆེར་འབྱུང་ས་བཅུ་པའི་མདོ་ལས་གསུངས་སོ་ཟེར། ལགས་སོ།